དེ་གཉིས་པ་དེ་ཚོགས་འཁོར་དུས་བཅས་གསུམ་རེད། ད་གསང་སྔགས་དབང་གི་སྒོ་ལ་ཞུགས་ཚར་ནས་སྔགས་པ་བ་བྱས་ཚར་དུས། དེ་གི་ལམ་ཉམས་སུ་ལེན་པ་དང་དབང་གི་ལམ་དེ་ཉམས་སུ་ལེན་དགོས་ཀྱི་ཡོད་པ་ཡིན་དུས། དེ་ཉམས་སུ་ལེན་སྟངས་འདྲ་པོ་དེ་མཐའ་མ་ཚོགས་འཁོར་དུས་ལ་བཅད་པ་གསུངས་ཏེ། ད་ཚོགས་འཁོར་བཅད་ཆོག་གི་མ་རེད་གསུངས་རེད། ད་ཚོགས་འཁོར་དུས་བཅད་པ་ཟེར་དེ། ད་རབ་ཏུ་བྱུང་ན་ཉིན་རྟག་པ་རེ་གི་དགོས་ཀྱི་ཡོད་རེད་གོ། ཉིན་རྟག་པ་རེ་གི། སྔ་དྲོ་གི་དུས་སུ་ལ་ཡར་ལངས་དུས་ནས་བཟུང་སྟེ་གསང་སྔགས་ཀྱི་སྔོན་འགྲོ་ཆ་ཚང་ཆག་མེད་ཀྱི་གཏོང་ཐུབ་པ་ཞིག་དེའི་རྗེས་སུ་བླ་མའི་གི་བདག་བསྐྱེད། བླ་མ་སྒྲུབ་པ། ཡི་དམ་སྒྲུབ་པ་ཞེས་པའི་གི་ཡི་དམ་གྱི་བདག་བསྐྱེད་མདུན་བསྐྱེད་ཅི་ཡོད་པ་ནི་ཤེས་པ་རྣམ་གཉིས་དང་ལྡན་པའི་སྒོ་ནས། དེ་མཚུངས་དང་མཁའ་འགྲོ་སྒྲུབ་པ་ཞེས་པའི་མཁའ་འགྲོ་ལ་ཡང་དེ་བདག་བསྐྱེད་མདུན་བསྐྱེད་ཀྱི་སྒོ་ནས་ཤེས་པ་རྣམ་གཉིས་དང་ལྡན་པའི་སྒོ་ནས་རྩ་གསུམ་གྱི་སྒྲུབ་པ། ཉི་མ་གནམ་ནས་མ་ཤར་མ་གཏོགས་ཆད་མེད་བྱེད། དེ་ཕྱི་དྲོ་གི་དུས་སུ་ལྟ་བུ་དེ་སོགས་ཐམས་ཅད་ལ་ཡང་ཆོས་སྐྱོང་ལ་གཏོར་མ་གཏོང་རྒྱུ་ལ་སོགས་པ་ཆག་མེད་བྱེད། དགོང་དག་ལ་ཡང་ད་འཇིགས་ཆེན་འཇིགས་པ་བརྒྱད་ལ་སོགས་པ་འཇིགས་ཆེན་འཇིགས་ཆུང་ལ་སོགས་པའི་སྒོ་ནས་གཅོད་ཀྱི་འཇིགས་པ་དེ་ལྟར་མ་རེད་ན་བསྔོ་བ་དང་སྦྱིན་པ། བསྔོ་བ་དང་སྨོན་ལམ་བྱེད་པའི་བསྔོ་སྦྱིན་དང་དེ་ཞི་སྦྱིན་ལ་སོགས་པ་དེ་སོགས་ཐམས་ཅད་བྱས་ནས་བསྔོ་བ་སྨོན་ལམ་རྒྱས་བཏབ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཆག་མེད་ཞིག་འགྲོ་དགོས་རྒྱུ་ཨ་ཅང་ཅང་རེད། དེ་ལྟར་ཐུབ་ཀྱི་མི་འདུག་ན་ཡང་། མཐའ་མ་ལ། དུས་ཀྱི་མཆོད་པ་ཆག་པ་དང་གསུངས་པ་ལྟ་བུ་ཡིན་དུས་ཙང་དུ། དུས་བཞི་ཟེར་ཏེ་ཟླ་བ་གཅིག་གི་ནང་ལོགས་ལ། ལོ་གཅིག་ལ་ཟླ་བ་12། ཟླ་བ་གཅིག་ལ་ཞག་མ་30་ཡོད་དེ་ཞག་པ་30་གི་ནང་ལོགས་ལ། དེ་ཐེངས་མ་བཞི་རེ། ཡིན་གཅིག་མིན་གཅིག་དེ་འགྲོ་དགོས་ཀྱི་ཡོད་རེད་དེ། དེ་མ་འགྲོ་པ་ཟེར་ན་ཡར་ངོའི་ཟླ་བ་ལ་10་དང་15་ཟེར་ཏེ་ཚེས་10་དང་ཚེས་15་གཉིས། ད་དེ་ནི་གཉིས་རེད། མར་ངོའི་དུས་ལ་རྣམ་པ་གཉིས་ཟེར་ཏེ་10་དང་15་ཟེར་ཏེ་མར་ངོ་གི་དེ་ནི། གནམ་གང་དང་25་ཟེར་ནས། 25་དང་གནམ་གང་རྣམ་པ་གཉིས་ཟེར་ནས། འོ་ད་དེ་འདྲའི་བརྗེ་འོང་དུས་གང་ལ་ཚེས་10། ཚེས་15། འོ་དེ་ནང་གི་ཅིག་གི་དེ་ནི་ག་རེ་ཟེར་དགོས་རེད། 25། དེ་གནམ་གང་གནམ་སྟོང་ཟེར་ནས་དེའི་རྣམ་པ་བཞི་ལ། ཐ་མ་དེའི་རྣམ་པ་བཞི་ལ་ད་ཚོགས་འཁོར་རྣམ་པ་བཞི་རེ་བཞི་རེ་བཞི་རེ་འགྲོ་འདུག་དགོས་ཀྱི་ཅིག་དེ་རེད། དེ་དང་བྱེད་ཐུབ་ཀྱི་མི་འདུག་ན་དེ་ཡང་མཆོད་པ། དུས་ཀྱི་མཆོད་པ་ཆག་ཟེར་རྒྱུ་དེ་རེད། དེ་ཡང་ཐུབ་ཀྱི་མི་འདུག་མཐའ་མ་མཐའ་རྟེན་བརྒྱབ་ན་ཟླ་གཅིག་གི་ནང་ལ་ཡར་ངོའི་10་དང་མར་ངོའི་12་ཀྱི་དུས་སུ་ལ་ཡིན་གཅིག་མིན་གཅིག་ཚོགས་འཁོར་བསྐོར་དགོས་ཀྱི་རེད་གསུངས་པ་རེད། ཡར་ངོའི་དུས་སུ་ད་དེ་རྙིང་མ་པ་ཅིག་ཡིན་ཚད་ནས་བཟུང་རྙིང་མ་བཀའ་བརྒྱུད་སུ་འདྲ་ཡིན་ན་ཕལ་ཆེར་ཁྱབ་པ་འདྲ་པོ་རེད། ཚེས་10་ཚོགས་རེད་ཟེར་དུས་ཙང་ནས་ཚེས་10་སྐབས་སུ་ཚོགས་འཁོར་དེ་ཆག་མེད་བྱས་ནས་རྒན་ཁོག་ཚང་མས་གཏོང་གི་ཡོད་རེད་བ། འོ་དེ་སོགས་ཐམས་ཅད་ལ་དེ་ཡར་ངོའི་ཚེས་10་གི་ཚོགས་འཁོར་ཆད་མི་ཆོག་པ་བྱེད་རྒྱུ། མར་ངོའི་གི་ཚེས་10་ཚོགས་འཁོར་ཟེར་དུས་ཙང་ནས་25་རེད། 25་ཉིན་ཀ་དེ་དེ་རིང་25་ཚོགས་རེད་ཟེར་དུས་ཙང་ནས་དེ་ཡར་ངོའི་དུས་སུ་བླ་མ་དང་ཡི་དམ་གྱི་ཚོགས་འཁོར་བསྐོར། གཙོ་བོ་བླ་མ་བསྟེན་འདུག་གི་ཡོད་རེད་བ། ད་མར་ངོའི་གི་10་རེད་25་ཟེར་དུས་དེ་ནི་གཙོ་བོ་མཁའ་འགྲོ་མའི་གི་ཚོགས་འཁོར་བསྐོར་ནས་མཁའ་འགྲོ་མ་གི་དེ་ནི་ཚོགས་མཆོད་ཕུལ་དགོས་ཀྱི་ཅིག་འོ་དེ་རེད། མཁའ་འགྲོ་སྒྲུབ་པའི་དུས་ཆེན་ཟེར་གི་ཡོད་རེད་བ། དེ་ཉིད་ལ་ཡར་ངོའི་གི་དུས་སུ་གཅིག་མར་ངོའི་དུས་སུ་གཅིག་སྟེ་ཟླ་བ་གཅིག་གི་ནང་ཐེངས་མ་གཉིས་རེ་འདྲ་པོ་དེ་ཆད་ཤོར་ཚར་ནས་བཟུང་སྟེ་དེ་ཡང་། ད་ཚོགས་འཁོར་དུས་ལས་ཆད་ཟེར་རྒྱུ་ཅིག་དེ་ཡིན་དུས་ཚོགས་འཁོར་དུས་ལས་ཆད་ཚར་བ་རེད། དེ་མཐའ་མ་ཟླ་རེ་རེའི་ནང་ལ་ཚོགས་འཁོར་ཚར་རེ་འགྲོ་མི་ཐུབ་པ་དེ་འདྲ་ཡིན་ན་དེ་ནི་ལྡོག་ཅེས་ཡིན་པ་རེད། ཨེ་རེད། འོ་དེ་ལྟ་བུ་དེ་ལ་ཟེར་གྱི་ཡོད་རེད། ཚོགས་འཁོར་དུས་ལས་བཅད་ཟེར་རྒྱུ་ཅིག་དེ་རེད། དེ་ཚོགས་འཁོར་དུས་ལས་མི་བཅད་པ་བཤད་རྒྱུ་ཅིག་གལ་ཆེ་ཤོས་དེ་རེད། དེ་ཆད་སོང་བ་ཡིན་ན་ད་དེ་ནི་བམ་པོ་བརྒྱད་ཀྱི་ནང་ནས་གསང་སྔགས་ཀྱི་དམ་ཚིག་ཡན་ལག་གི་དམ་ཚིག་བརྒྱད་ཀྱི་ནང་ནས་གཉིས་པ་དེ་དེ་ཉམས་པ་རེད་གསུངས་པ་རེད། དུས་བཅད། དེ་མཚན་ངན་བདུད་རྩི་ལེན་གསུངས་པ་རེད། ད་ད་གིན་གོང་དེ་དང་འབྲེལ་བ་ཆེན་པོ་རེད། དེ་མ་སྨད་པ་ལ་རིག་མ་བསྟེན་ཟེར་རྒྱུ། བུད་མེད་རིག་མ་དེ་ལ་ཐམས་ཅད་བསྟེན་ནས་དེ་ག་རང་རྒྱུད་སྨིན་ཚར་བའི་གི་གང་ཟག་ཅིག་ཡིན་ན། ད་ཡི་སྨིན་ཚུལ་དེ་ད་གིན་གོང་ནས་མང་པོ་ཅིག་བཤད་ཚར་སོང་། ཨོ་རེད། རབ་སྨིན་པ་འབྲིང་སྨིན་པ་ཐ་མ་སྨིན་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་འདྲའི་གི་གང་ཟག་ཅིག་ནས་བཟུང་སྟེ་ད་དེ་རང་གི་ཉམས་རྟོགས་གོང་འཕེལ་གཏོང་བ་བྱེད་པའི་གི་ད་བོགས་འདོན་གྱི་ཆེད་དུ་ཡིན་ན་འདྲ། འོ་དེ་གེགས་སེལ་གྱི་ཆེད་དུ་ཡིན་ན་འདྲ། འོ་དེ་འདྲ་བྱས་ནས་བུད་མེད་ཕྱག་རྒྱ་མ་བསྟེན་ཡོང་དུས་བསྟེན་རྒྱུ་ཅིག་གི་བུད་མེད་ཕྱག་རྒྱ་མ་དེ་ལ་ཟེར་རྒྱུ་ཡོད་རེད། ད་མཚན་བཟང་ངན་ཟེར་ནས་དེའི་མགོ་ནས་བཤད་འགྲོ་རེད། དེ་རབ་ཏུ་བྱུང་ན་དེ་ཡེ་ཤེས་ཀྱི་མཁའ་འགྲོ་མ། སངས་རྒྱས་མཁའ་འགྲོ་མ། བྱང་སེམས་མཁའ་འགྲོ་མ་ཡིན་གཅིག་མིན་གཅིག་ད་རབ་ཏུ་བྱུང་ན་དེ་དགོས་ཀྱི་ཡོད་རེད། ད་དེ་འདྲའི་རག་རྒྱུ་དཀའ་མོ་རེད་ཨ། དེ་མེད་ཚར་དུས་ཙ་ནས་ད་འཇིག་རྟེན་པའི་གི་བུད་མེད་ཕྱག་རྒྱ་མ་བསྟེན་དགོས་ཀྱི་རེད། འཇིག་རྟེན་བུད་མེད་ཟེར་དེ་དག་ཐམས་ཅད་ལ་ལྷ་མོ་ཀླུ་མོ་རིགས་ངན་མོ་གསུངས་པ་རེད། རྩ་རྒྱུད་གསང་བ་སྙིང་པོའི་སྐབས་ནས་གསུངས་ཡོད་རེད་དེ། ད་ལྷ་མོ་ཟེར་བའི་དེ་ནི་དངོས་གནས་ཀྱི་འཇིག་རྟེན་པའི་གི་ནང་ནས་ལྷ་དང་ཀླུ་དང་མི་རྣམ་པ་གསུམ་གྱི་ནང་ནས་ལྷ་མོ་ངོ་མ་ཡིན་པ་ཅན་གྱི། འོ་ད་33་གྱི་གནས་ལ་སོགས་པའི་ལྷ་མོ་དེ་སོགས་ཐམས་ཅད་སྤྲུལ་པའི་ལྷ་མོ་འདྲ་པོ་དང་། ད་ལྷ་མོ་དེ་སོགས་ཐམས་ཅད་ལ་སྤྲུལ་པ་ལ་མངའ་དབང་འབྱོར་བ་ཡིན་དུས་ཡང་དེ་སོགས་ཐམས་ཅད་ཀྱི་སྤྱན་འདྲེན་བྱེད་ཐུབ་པ་ཅན་གྱི་དེ་སོགས་ཐམས་ཅད་ཡིན་ན་ཡང་དེ་ལྷ་མོ་རག་དགོས་རྒྱུ། དེ་ནས་ཀླུ་མོ་རག་དགོས་རྒྱུ། ལྷ་ཡི་གི་རིགས་ཅན་གྱི་ལྷ་མོ་མ་རག་ན་ཀླུ་ཡི་གི་གནས་སུ་གི་ཀླུ་མོ་རག་དགོས་རྒྱུ། དེ་འདྲའི་མ་རེད་ན་ནི་ད་འཇིག་རྟེན་ཐ་མལ་པའི་གི་བུད་མེད་མིའི་བུད་མེད་ཟེར་འདུག་ཅིག་ཅིག་ཨོ་དེ་འདྲ་ཅིག་རོགས་དགོས་ཚུལ་དེ་སོགས་གསུངས་པ་རེད། ད་དེ་ལྟ་བུ་ཅན་གྱི་བར་གྱི་ལྷ་མོ་ཀླུ་མོ་རིགས་ངན་མོ་དེ་འདྲའི་རག་བྱུང་ན་དེ་འདྲའི་རག་དགོས། དེ་མ་རག་ན་ཡང་ད་མི་ཁོ་རང་སྤྱིར་བཏང་གི་མི་མོ་ཡིན་བསྡད་པ་ཅིག་ལ་མི་མོ་ཁོ་རང་ལ་ཡང་། དེ་གི་བུད་མེད་བཟང་པོ་འདི་འདྲའི་ཅིག་གི་མཚན་བཟང་པོ་གི་ལྡན་པའི་ཅིག་གི་རྟགས་མཚན་ལྡན་པའི་མཁའ་འགྲོའི་མཚན་རྟགས་ཡོད་པ་འདི་འདྲའི་གི་ཆ་རྐྱེན་ཚང་ན་དེ་ལྷ་མོ་དངོས་དང་ཁྱད་པར་མེད་པའི་ལྷ་མོ་ཟེར་ནས་ལྷ་མོའི་གི་གོ་ཆོད་གི་རེད་ཟེར་རྒྱུ་འདྲ་བོ། མཚན་རྟགས་རབ་མ་ཚང་པ་འབྲིང་ཙམ་ཚང་བསྡད་པའི་བུད་མེད་ཅིག་ཡིན་ན་དེ་ཤོག་ད་ལྷ་མོའི་གོ་མ་ཆོད་ན་ཡང་ཀླུ་མོའི་གོ་ཆོད་གི་རེད་ཟེར་རྒྱུ་འདྲ་བོ། ཀླུ་མོ་ཟེར་ནས་བཞག་ཆོག་གི་རེད་གསུང་རྒྱུ་འདྲ་བོ། དེ་ཉན་མེད་ན་ཡང་ཐ་མལ་པའི་གི་མཚན་ངན་པ་བསྟེན་དུ་མི་རུང་བའི་གི་བུད་མེད་མང་པོ་གི་ཆ་རྐྱེན་མང་པོ་བཤད་ཡོད་རེད། དེ་འདྲའི་བསྟེན་མི་རུང་བའི་གི་མཚན་ངན་པ། དེ་ནི་དེ་སོགས་ཐམས་ཅད་མེད་བསྡད་མཁན་ཅིག་གི་མཚན་བཟང་པོ་ཟེར་མཁན་ཧ་ཅང་གི་བཟང་པོ་གི་དེ་འདྲའི་གི་ཆ་རྐྱེན་ཡང་མེད་པ་ཡིན་ན་ཡང་ད་དེ་དག་ཐམས་ཅད་ལྷ་མོ་ཀླུ་མོ་རིགས་ངན་མོ་ཟེར་དེ་དེ་རིགས་ངན་པོ་ཅན་གྱི་སྤྱིར་བཏང་གི་འཇིག་རྟེན་བུད་མེད་བསྟེན་རུང་བ་ཙམ་ཅིག་ཡིན་ཟེར་ནས་དེ་སོགས་ཐམས་ཅད་ལ་བརྟེན་ནས། དེ་མཆོག་ཐུན་མོང་གི་དངོས་གྲུབ་གཙོ་བོ་རྫོགས་རིམ་མཚན་བཅས་རྫོགས་རིམ་དང་མཚན་མེད་རྫོགས་རིམ་གཉིས་ཀྱི་ནང་ནས་མཚན་མེད་རྫོགས་རིམ། མཚན་མེད་རྫོགས་རིམ་དེ་ལ་རིམ་གྱིས་བོད་ཀྱི་སྟེང་སྒོ་གི་འབྱུང་འདུག་གི་ལམ་ཐམས་ཅད་རང་རྒྱུད་སྨིན་ཚར་དུས་ཙམ་ནས་ད་འོག་སྒོ་ཁམས་གསུམ་རོལ་པའི་གི་ཉམས་ལེན་བྱས་ནས་འོག་སྒོ་རང་ལ་བརྟེན་ནས་དེ་ནས་དངོས་གྲུབ་ཐམས་ཅད་ས་དང་ལམ་གྱི་དངོས་གྲུབ་དེ་སོགས་ཐམས་ཅད་ལེན་ཡོང་དུས་ཙམ་ནས་གནས་སྐབས་དང་ཚེ་རིང་བ་ནད་མེད་པ་ལུས་བདེ་ཐང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཐུན་མོང་གི་གྲུབ་པ་བརྒྱད་ཀྱི་དངོས་གྲུབ་ལེན་རྒྱུ་ཡོད་རེད། ཐུན་མོང་མིན་པའི་ཕྱོགས་ནས་བསམ་བློ་གཏོང་དགོས་པ་ཡིན་ན་ཡང་ཟག་མེད་ཀྱི་ཡེ་ཤེས་ཀྱིས་མ་སྨིན་པ་སྨིན་པ་བྱས་པ་སྨིན་པ་གོང་འཕེལ་དུ་གཏོང་བ་བྱས་པ། ད་ལྟའི་ཆོས་ཉིད་མངོན་སུམ་མཐོང་བ་བྱས་པ་ཉམས་གོང་འཕེལ་བྱས་པ་རིག་པ་ཚད་ཕེབས་བྱས་པ་ལ་སོགས་པའི་གི་དེ་ནི་ད་ལམ་སྣང་བ་བཞི་གི་རིག་པ་ཐམས་ཅད་དང་ལྡན་དང་གེགས་སེལ་ཐམས་ཅད་བྱས་པའི་གི་དེ་ནི་སྨིན་བྱེད་ཀྱི་རྒྱུ་གཙོ་བོ་འོག་སྒོ་ཁམས་གསུམ་རོལ་པའི་གི་ཉམས་ལེན། ད་མཚན་བཅས་རྫོགས་རིམ་ཅིག་ཅར་བ་ཁོ་ན་གི་ཉམས་ལེན་གཙོ་བོ་བྱས་ནས་དེ་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ལེན་འགྲོ་གི་རེད། ས་བཅུ་ལམ་ལྔ་གི་རྟོགས་པ་ཐམས་ཅད་མེད་པ་ཡོད་པ་བཟོ་ཡོད་པ་གོང་འཕེལ་བཏང་ནས་དེ་ནི་ནང་ནས་ད་གསང་བའི་གི་དགྲ་ཐམས་ཅད་འདུལ། གསང་བའི་གི་ད་ཞིང་བཅུ་ཚོགས་པའི་དགྲ་བོ་ཐམས་ཅད་བསྒྲལ། ད་གསང་བའི་དགྲ་བགེགས་བསྒྲལ་བ་ཟེར་རྒྱུ་དེ་ངོ་མ་ཅན་གྱི་ཅི་སྟེ་མདོར་ན་དེ། ཐེག་པ་ཆེན་པོའི་གི་ཐུན་མོང་གི་བཀའ་མདོ་ཡི་སྐབས་སུ་བཤད་དགོས་པ་གི་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་འདུག་རྒྱུ་ཅན་གྱི་སྒྲིབ་པ་ཐམས་ཅད་རྩད་ནས་བཏོན་པ་བྱས་པ་དང་ས་བཅུ་མི་མཐུན་ཕྱོགས་ཀྱི་སྡིག་པ་དང་སྒྲིབ་པ་ཟེར་འདུག་རྒྱུ་འོ་ད་སྤང་བྱ་སྒྲིབ་པ་ཐམས་ཅད་ཡང་དེ་ནང་ལོགས་ནས་ད་དེ་གསང་བའི་བར་ཆད་དབྱིངས་སུ་སེལ་གསུངས་པ་ན་བུ་ནང་གི་བར་ཆད་ནང་དུ་སེལ་གསུངས་པ་ནང་གི་བྱས་ནས་དེ་གི་སྦྱོར་དུ་བྱས་ནས་ཐིག་ལེ་སྦྱོར་དུ་གི་རིག་པ་ལམ་དུ་བྱས་ནས་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ཅིག་ཅར་བ་དང་དེ་ནི། དུས་མྱུར་བར་དཀའ་ངལ་འབད་རྩོལ་མི་དགོས་པ་དུས་མྱུར་བར་ཅན་གྱི་དེ་ནི་མངལ་དུ་འཆར་བར་བྱེད་རྒྱུ། དེ་འཆར་བའི་བཙན་ཐབས་གཏོད་ཀྱི་སྒོ་ནས་མ་རུངས་པའི་གི་དེ་ས་བཅུ་གི་མི་མཐུན་ཕྱོགས་ཀྱི་རྟོག་པ་ངན་པ་སྒྲིབ་པ་ངན་པ་ཐམས་ཅད་ཡང་རྩད་ནས་གཅོད་པར་བྱེད་པ་ཚུར་ཤེས་པའི་གི་གཏིང་མེད་པ་བྱས་ནས་དེ་ནི་སྤོང་འགྲོ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་སྦྱོར་དུ་བྱེད་པ་ལ་དེ་ནི་དེ་མཆོག་ཏུ་གྱུར་པའི་གི་ད་དེ་འདྲའི་གི་ཉམས་ལེན་མང་པོ་ཅིག་གསང་སྔགས་པ་ལ་ཁྱད་པར་ཅིག་ཡོད་རེད། དེ་སོགས་ཐམས་ཅད་ཡོད་པ་ཞེས་པ་ལ་ཡང་དེ་མཚན་ཉིད་བདུད་རྩི་ལེན་གསུངས་དུས་ཙམ་དེ་ལྟ་བུའི་གི་མཚན་བཟང་པོ་ལྡན་པའི་བུད་མེད་དེ་ན་ལྷ་མོ་མི་ཆོག་ལྷ་མོའི་གོ་ཆོད་པ། འབྲིང་ཀླུ་མོ་དགོས་ཀྱི་རེད། ཀླུ་མོ་མི་ཆོག་ཀླུ་མོའི་གོ་ཆོད་མཁན་གྱི་བུད་མེད། མི་མོ། འོ་དེ་ཉིད་མིན་ན་ཡང་ད་མཚན་ངེས་པ་དེ་འདྲའི་ཚང་བསྡད་པ་གི་བུད་མེད་ཐ་མལ་པ་མ་རུངས་པ་དེ་འདྲའི་མ་ཡིན་པ་ཅིག་གི་ཕྱི་ལུས་ཀྱི་དེ་ཆ་རྐྱེན་དགོས་ཀྱི་རེད། འོ་ནང་སེམས་ཀྱི་ཀུན་སློང་གི་ཆ་རྐྱེན་དགོས་ཀྱི་རེད། དེ་རབ་ཏུ་བྱུང་ན་གསང་བ་སྤོང་བ་དང་རྟོགས་པའི་གི་ཡོན་ཏན་གྱི་ཆ་རྐྱེན་ཅན་གྱི་བུད་མེད་དེ་ཚོ་ཐམས་ཅད་དགོས་ཀྱི་ཡོད་རེད། ཨེ་རེད། དེ་ཚོ་ཐམས་ཅད་འདི་ཆ་རྐྱེན་མཚན་བཟང་པོ་ཅིག་གི་ལུས་ངག་ཡིད་གསུམ་གྱི་མཚན་བཟང་གིས་སྤྲས་དགོས་པའི་གི་བུད་མེད་དེ་འདྲ་མ་རག་ན་མཚན་ངན་པ་གིས་མ་གོས་ཙམ། མེད་པ་ཙམ། མཚན་ངན་པ་ཐམས་ཅད་བྲལ་ཚར་བ་ཙམ་གྱི་བུད་མེད་བྱུང་ན་དེ་ནི་ལེན་ཆོག་གསུངས་པ་རེད། དེ་ལྟར་མ་ཡིན་པ་གི་བསྟེན་མི་རུང་བའི་གི་བུད་མེད་མང་པོ་ཕྱི་ལུས་ཀྱི་རྣམ་པ། དབྱིབས་ཁ་དོག་ཁྱད་པར་དང་བུད་མེད་ཕྱག་རྒྱ་བའི་གི་ཕྱག་རྒྱ་ཁོ་རང་ལ་ཡང་གསང་བའི་ཕྱག་རྒྱ་ཁོ་རང་ལ་ཡང་དེ་ནི་ད་མང་པོ་ཅིག་དེ་ན་ལས་དེ་ནི་དེ་བརྟག་དཔྱད་གཏོང་ཚུལ། བུད་མེད་བཀག་པར་བྱེད་པ། དེ་བུད་མེད་དབང་དུ་བྱེད་པ། བུད་མེད་འགུགས་པར་བྱེད་པ། དབང་དུ་བྱེད་པ། མཚན་བྱིན་རླབས་བྱེད་པ། དཀྱིལ་འཁོར་ལ་བྱིན་གྱིས་བརླབས་པ། དེ་ནི་བར་དུ་ཉམས་སུ་ལེན་པ། སྦྱོར་བ་ལག་ལེན་དུ་བསྟར་རྒྱུ་ལ་སོགས་པ་དེ་འདྲའི་གི་རིམ་པ་མང་པོ་ཅིག་གསང་སྔགས་པ་གི་ཚོགས་ལ་དེ་འདྲའི་བཤད་དགོས་ཡོད་པ་ཅིག་དེ་འདྲ་རེད། དེ་ལྟ་འོང་པའི་གནས་སྐབས་ན་ད་བསྟེན་མི་རུང་བའི་གི་མཚན་ངན་པ་ཅན་གྱི་བུད་མེད་དེ་སོགས་ཐམས་ཅད་ལ་བརྟེན་ནས་རིག་མ་བསྟེན་ནས། ད་དེ་ལས་ང་སྔགས་པ་ཡིན་དུས་ཙང་ནས་ཅི་ནས་འོག་སྒོ་ཁམས་གསུམ་རོལ་པའི་ཉམས་ལེན་བྱེད་དགོས་ཀྱི་ཡོད་ཞེས་པའི་ཆེད་དུ་ཡིན་མདོག་མདོག་བྱས་ནས་བུད་མེད་མཚན་མ་ངན་པ་དེ་སོགས་ཐམས་ཅད་བསྟེན་ཆོག་གི་མ་རེད་གསུངས། དེ་བསྟེན་པ་ཡིན་མ་ཡིན་ན། དེ་ནི་ད་གསང་སྔགས་ཀྱི་དམ་ཚིག་ཉམས་པ་ཞེས་པ་རྩ་བའི་དམ་ཚིག་ཉམས་པ་དང་ཡན་ལག་དམ་ཚིག་ཉམས་པ་གཉིས་ཀྱི་ནང་ཡན་ལག་དམ་ཚིག་བརྒྱད་ཀྱི་ནང་ནས་གསུམ་པ་ཉམས་པ་རེད་གསུངས་ཏེ། མཚན་ངན་པ་ལས་བདུད་རྩི་ལེན་པ་ཟེར་རྒྱུ་ཅན་འོ་དེ་རེད། དེ་འདྲ་བྱེད་ཆོག་གི་མ་རེད་གསུངས་པ་དེ་དེ་ནི་ཡ་གསུམ་པ་རེད། ད་སྔགས་པ་ཐམས་ཅད་ཀྱི་སློབ་སྦྱོང་དངོས་གནས་ཚད་དང་ལྡན་པ་གོས་དཀར་གྱོན་ཐོ་ཅོ་སྒྲོག་ཚད་ལྡན་བྱས་སོང་ན་དེ་ཚོ་ཐམས་ཅད་གཟབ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 ་མདོ་རྒྱུད་གཞུང་དང་མཐུན་དགོས་ཀྱི་ཡོད་མ་གཏོགས་སྤྱོད་པ་མི་དང་མཐུན་པ་ཙམ་གྱིས་ཀྱིས་སྔགས་པ་ཚད་ལྡན་རེད་རྒྱུ་དཀའ་ལས་ཁག་པོ་ཞེ་དྲག་རེད། འོ་དེ་ཚོ་ཐམས་ཅད་གསུང་དགོས་ཡོད་པ་དེ་རེད། དེ་གསུམ་པ་རེད། དེ་བམ་པོ་བརྒྱད་བརྒྱད་ཀྱི་ནང་ནས་ད་བཞི་པ་ག་རེ་རེད་ཟེར་ན་སྣོད་དུ་ལྡན་ལ་གསང་སྔགས་མི་བསྟན་པ་གསུངས་རེད། ད་འདི་ངས་སྐད་མཐོན་པོའི་སྒོ་ནས་བསྒྲགས་ཀྱི་ཡིན་གོ། དེ་རིང་ཁ་སང་གསང་སྔགས་པའི་བླ་མ་ཡིན་ཟེར་ཁ་ཤས་བླ་མ་ཡོད་རེད་གོ། བླ་མ་མི་མང་པོ་ཧུ་འདྲ་གྱིས་ཐུག་བྱས་ནས་སྔོན་མ་ཁ་གཏོང་མཁན་དེ་འདྲ་ཡང་གོ་མྱོང་གོ། བླ་མ་ཁ་ཤས་ལ་དཔེ་མ་སྲིད་སེམས་ནག་འདུག་ཟེར། བསམ་པ་ངན་པ་དེ་འདྲ་འདུག་ཟེར། ཆོས་ཟེར་མི་དེ་མི་ཁོ་རང་མ་གཏོགས་འཇིག་རྟེན་མི་གཅིག་ལ་དགོས་སྣང་མི་ཤར་བ། གཞན་ལ་སྙིང་རྗེ་བསམ་གི་སྤུ་ཙམ་ཡང་མེད་མཁན་ཅིག་སེམས་ཅན་གཞན་ལ་བྱམས་སྙིང་རྗེ་ཟེར་མཁན་གྱི་སྤུ་ཙམ་ཡང་མེད་མཁན་ཅིག་མི་གཞན་གྱིས་དབང་བསྐུར་རོགས་ཟེར་ན་ཤི་ན་ཡང་བསྐུར་རོགས་བྱེད་གི་མི་འདུག་གྲོགས་གཞན་གྱིས་ཐེངས་ཁྲིད་བསྟན་རོགས་ཀྱིས་ཟེར་ནས་ཅི་མི་དགོས་ཅི་བྱས་ན་ཚིག་གཅིག་བསྟན་རོགས་བྱེད་གི་མི་འདུག་ཟེར་གྱི་ནས། ཤི་འཇོག་རོ་འཐང་བྱས་ནས་གསང་བ་སྔགས་ཟེར་གི་གསང་རྐྱང་རྐྱང་བཞག་དགོས་སྣང་ཤར་ནས། སྤྱིར་བཏང་གསང་དགོས་རེད། ཡིན་ན་ཡང་གསང་རྒྱུ་གཅིག་གི་ཆོས་དེ་ཅི་ཡིན་པ། གསང་ས་བྱས་པའི་ཡུལ་གྱི་གདུལ་བྱ་སུ་འདྲ་ཅིག་ལ་གསང་དགོས་ཀྱི་ཡོད་པ། གསང་བའི་ཚུལ་ག་འདྲ་བྱས་ནས་གསང་དགོས་ཀྱི་ཡོད་པ། གསང་བའི་དུས། མི་བསྟན་པའི་དུས་ག་དུས་འདྲ་ཅིག་ལ་གསང་དགོས་ཀྱི་ཡོད་པ། དེ་སོགས་ཐམས་ཅད་ཀྱི་ཁྱད་པར་བཞི་དང་ལྡན་པ་ཅིག་གི་ནི་གསང་ཤེས་དགོས་རེད། མ་གཏོགས་སྤྱོད་པའི་གི་གསང་རྒྱུ་ཅན་གྱི་ཆོས་དེ་ལ་གསང་ཆོག་དང་མི་ཆོག་གསང་དགོས་དང་མི་དགོས་ཀྱི་དབྱེ་འབྱེད་ཡོད་རེད། ཅིག་བྱས། ཉན་ན་སུ་གཙོ་ཆེ་བ་དེ་གསང་ས་བྱས་པའི་ཡུལ་གྱི་གདུལ་བྱ་དེ་ལ་སུ་ལ་གསང་དགོས་སུ་ལ་གསང་མི་དགོས་གཉིས་ཀྱི་དབྱེ་འབྱེད་བྱས་ནས་གསང་མ་དགོས་པའི་གི་གདུལ་བྱ་དེ་ལ་དད་པ་དང་ལྡན་པའི་གི་གདུལ་བྱ། སྤྱི་བྱས་ན་ག་རེ་ཟེར་དགོས་རེད། ངེས་འབྱུང་གི་སྣོད་དུ་ལྡན་པ་ཅིག་དེའི་སྟེང་དུ་དད་པ་དམ་ཚིག་ཏུ་ལྡན་པའི་གང་ཟག་ཚད་དང་ལྡན་པའི་གདུལ་བྱ་ཡོད་རེད། དད་པ་ཅན། ཚད་དང་ལྡན་པའི་དད་པ་ཅན། ཚད་དང་ལྡན་པའི་གི་དམ་ཚིག་ཅན། ཚད་དང་ལྡན་པའི་ངེས་འབྱུང་ཅན། ཚད་དང་ལྡན་པའི་ཐར་འདོད་ཅན། ཐར་པ་སྒྲུབ་པ་བྱེད་པའི་གི་འབྲས་བུ་དོན་དུ་གཉེར་མཁན་ཅིག་ཏན་ཏན་ཡོད་རེད་དེ། རྩ་ནས་མེད་པ་ཆགས་ཡོད་མ་རེད། ད་ལྟ་སྙིགས་མ་ལྔ་བདོ་འདི་ཡོད་རེད་དེ། ད་རུང་ཡོད་རེད། དེ་འདྲའི་ཡོད་པ་ཅིག་དང་འཕྲད་ན། ད་རུང་ལ་རླུང་ཤོག་ཙམ་ཡང་བསྒྲགས་ཆོག་གི་མ་རེད། བསྒྲགས་ཚད་ཐམས་ཅད་དམ་ཉམས་རེད་འགྲོ་ཟེར། ཨ་ཚོ། འདི་དང་པོ་བསྒྲགས་འོང་མི་དེ་ཆོས་ཀྱི་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་འཆང་ཆེན། འོ་སྤྲུལ་སྐུ་ཤཱཀྱ་ཐུབ་པ་སློབ་དཔོན་པདྨ་འབྱུང་གནས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་བསྒྲགས་འོང་ཟེར་ཕྱིན་གྱི་ཡིན་དུས་དེ་སོགས་ཐམས་ཅད་དང་པོ་དང་པོ་ནས་མར་ཉམས་ནས་དམ་ཉམས་ངོ་མ་དེ་སོགས་ཡིན་ས་ཨེ་མི་ཡོད་ཟེར་ཟེར་མི་འདྲ་ཅིག་བཤད་ནས། དེ་རྩ་བ་ནས་མི་གཞན་གྱི་དབང་བསྐུར་རོགས་ཟེར་ན་བསྐུར་གི་མ་རེད། གྲོགས་གཞན་གྱི་ཁྲིད་བསྟན་རོགས་ཟེར་ན་ག་བ་ག་བ། འོ་དེ་འདི་ཚོ་ཚེ་གཅིག་ལུས་གཅིག་ལ་འབྲས་བུ་སངས་རྒྱས་ཐོབ་པའི་རང་སེམས་ཆོས་སྐུ་དངོས་སུ་བསྟན་རོགས་གྱིས་ཟེར་ནས་སྙན་བརྒྱུད་ཀྱི་གདམས་པ་འབུལ་རོགས་ཟེར་ན་དེ་བས་ཀྱང་ཚིག་གཅིག་བསྟན་རོགས་བྱེད་གི་མ་རེད། དེ་འདྲ་མི་བསྟན་པའི་བླ་མ་དེ་ཚོ་ལ་ཟེར་གི་ཡོད་རེད་གོ། མཁྱེན་སོང་ཨ། དེ་མཁྱེན་དགོས་རྒྱུ་ཅིག་དཔེ་གལ་ཆེན་པོ་འདུག་ཁ་ཤས་ལ། སྣོད་དུ་ལྡན་པ་ཐམས་ཅད་ལ་གསང་སྔགས་མི་བསྟན་སོང་ན་དེ་བོ་དམ་ཉམས་རེད་གསུངས་པ་རེད། དམ་ཉམས་ག་རེ་ཉམས་བསྡད་རེད། རྩ་བའི་དམ་ཚིག་ཉམས་ཡོད་མ་རེད་དེ། ཡན་ལག་དམ་ཚིག་ཉམས་བསྡད་ཡོད་རེད། ཡན་ལག་གི་བམ་པོ་བརྒྱད་འབྱུང་རྒྱུ་ཡོད་པའི་ཐོག་ནས་བམ་པོ་བཞི་པ་དེ་རེད་གསུངས་པ་རེད། འོ་དེ་རེད་ད། སྣོད་དུ་ལྡན་ལ་གསང་སྔགས་མི་བསྟན་པ་གསུངས་པ་རེད། གསང་སྔགས་ཀྱི་གདུལ་བྱ་ཚད་ལྡན་དང་འཕྲད་ཚར། རང་གསང་སྔགས་ཀྱི་བསྟན་རྒྱུ་གི་ཆོས་གསང་སྔགས་ཚད་དུ་ལྡན་པ་དེ་ཡོད་བསྡད་པ་ཅན་གྱི། བསྟན་པའི་དུས་ལ་བབ་ཚར་བ་ཅན་གྱི། བསྟན་ས་གི་གདུལ་བྱ་སྣོད་དུ་འཕྲད་ཚར་བ་ཅན་གྱི། བསྟན་མཁན་གྱི་བླ་མ་ཚད་ལྡན་ཡིན་ཟེར་གྱི་ཡོད་རེད་བ། དེ་ནི་ཕུན་སུམ་ཚོགས་ཀྱི་ཚོགས་མཁན་ལ་ད་རུང་ལ་གདུལ་བྱ་རྗེས་སུ་མ་འཛིན་ནས་གདུལ་བྱ་དེ་ལ་གསང་སྔགས་དེ་བསྟན་རོགས་མ་བྱས་ན་ཁྱོད་དམ་ཉམས་རེད་གསུངས་པ། འོ་དེ་རེད་ད། སྣོད་དུ་ལྡན་ལ་གསང་སྔགས་མི་བསྟན་པ་གསུངས་པ་རེད། ཡང་གསང་སྣོད་དུ་ལྡན་ཚད་ཐམས་ཅད་བསྟན་དགོས་དགོས་ཀྱི་འདུག་ཟེར་ནས། སྣོད་དེ་ལ་དབྱེ་འབྱེད་རྩ་ནས་མེད་པའི་དད་པ་རྩ་ནས་མེད་ཀྱང་སྒྲོ་ལོ་ཡོད་བསྡད་མི་དཔེ་ཆ་ཡོད་བསྡད་མི་ཅིག་རེད། དད་པ་དང་དག་སྣང་རྩ་ནས་མེད་ན་ཡང་ཅི་སྟེ་ཚུལ་འཆོས་ཡོད་དགོས་མི་ཅིག་གཏམ་སྙན་གྲགས་ཡོད་དགོས་མི་ཅིག་དེ་སོགས་འདྲ་པོ་ཚིག་བྱས་ནས་ཡང་ཁྱོད་ཀྱི་དབང་ཅིག་ཞུ་རོགས་བྱས་ན་ཞུ་རོགས་བྱེད་ལྟོས་ཤོག་ཟེར་རང་གིས་བྱས་མི་ལ་མངགས། ང་ལ་ཁྲིད་ཆེན་པོ་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་བསྟན་རྒྱུ་ཡོད་པས་དེ་ཞུ་རོགས་བྱེད་ལྟོས་ཤོག་ཟེར་རང་གིས་ཅི་རག་ཐབས་ཤེས་ཅི་རག་བྱེད། དེ་འདྲ་ཡོད་རེད་གོ། དད་པ་དང་དམ་ཚིག་ཅན་གྱི་གདུལ་བྱ་མདུན་དུ་བབས་བསྡད་ན། རྒྱུ་དང་སྒྲོ་ལོ་ཡོད་ན་མེད་ན་ཚར་རེད། བླ་མ་ཚང་མ་ཟེར་གྱི་མེད་གོ། འོ་དེ་འདྲ་བོ་དེ་དམ་ཉམས་རེད་གསུངས་པ་རེད། འོ་ད་སྒྲོ་ལོ་དང་དཔེ་ཆ་ཚད་དུ་ལྡན་པ་ཅིག་ཡོད་བསྡད་པ་ཡིན་ན་སྣོད་དུ་མི་ལྡན་པའི་དད་པའི་སྣོད་མེད་པའི་ངེས་འབྱུང་གི་སྣོད་མེད་པའི་དང་ནི་དམ་ཚིག་གི་སྣོད་མེད་པའི་གང་ཟག་ཡིན་ན་ཨུ་ཚུགས་བརྒྱབ་ནས་བསྟན་གྱི་ཡོད་རེད། འོ་ད་དེ་སོགས་ཐམས་ཅད་དེ་གཉིས་ཀ་དམ་ཉམས་ཡིན་པ་འདྲ་འདྲ་རེད། ད་ཁ་སང་གོང་ནས། ཚད་དུ་མི་ལྡན་པ་དང་གདུལ་བྱ་མ་སྨིན་པའི་གི་གང་ཟག་ལ་དེ་གསང་བ་སྒྲོག་པ་དེ་བདུན་པ་ཡིན་ཟེར་ནས་རྩ་ལྟུང་19འི་ནང་ནས་རྩ་ལྟུང་བདུན་པ་རེད་སོང་ཨ། སྣོད་དུ་བསྟན་མི་རུང་བའི་གི་གདུལ་བྱ་ལ་བསྟན་ན་རྩ་ལྟུང་19འི་ནང་ནས་རྩ་ལྟུང་བདུན་པ་རེད། བསྟན་དགོས་ས་གི་གདུལ་བྱ་ དང་འཕྲད་ཚར་དུས་སུ་བབ་ཚར་དུས་བསྟན་བཅོས་ཀྱི་གསང་སྔགས་དམ་པ་ཡོད་ན་དོན་དུ་གཉེར་བའི་གི་གདུལ་བྱ་ནི་དེ་རྗེས་སུ་མ་འཛིན་ཁྱད་གསོད་ཡལ་བར་འདོར་སྣང་ཆུང་བྱས་ནས་གཡུག་ནས་བསྟེན་རོགས་མ་བྱས་ན། དེ་ཡན་ལག་གི་དམ་ཉམས་བཞི་པ་རེད་གསུངས་པ་རེད། འོ་དེ་རེད། སྣོད་དུ་ལྡན་ལ་གསང་སྔགས་མི་བསྟན་པ་གསུངས་པ་རེད། དེ་བཞི་པ་བྱས། དེ་ལྔ་པ་ག་རེ་ཟེར་ན་དད་དང་ལྡན་ལ་དམ་ཆོས་མི་བསྟན་པ་ཟེར། འོ་དེ་དང་གཅིག་པ་རེད། གདུལ་བྱ་དད་པ་ཅན་གྱི་གང་ཟག་ད་ཚད་དང་ལྡན་པའི་བླ་མ་དེ་ལ་རིགས་ཅན་གསུམ་གྱི་གདུལ་བྱ་རྗེས་སུ་འཛིན་དགོས་རེད། རིགས་ཅན་གསུམ་མི་དགོས་རྒྱུ་དང་རིགས་ཅན་དགུ་གི་གདུལ་བྱ་རྗེས་སུ་འཛིན་དགོས་རེད་གོ། ད་འདི་ངས་སྔོན་མ་ནས་ཅིག་ཡང་ཞུ་རྒྱུ་བྱུང་སོང་སྟེ། དེ་རིང་ཨོཾ་བཛྲ་ས་དང་ཕྱོགས་གཅིག་ནས་ཁ་འགྲོ་མང་འགྲོ་གི་ཡོད་ན་ཅི་ཤེས་ཏེ། ཁ་མང་འགྲོ་གི་ཡོད། སུ་དག་ལ་ཕོག་འགྲོ་གི་ཡོད་ན་དགོངས་དག་ཐུགས་བདེན་ཟེར་ཞུ་གི་ཡོད་གོ། ངས་རྒྱུད་སྡེ་དང་མདོ་སྡེ་ཐམས་ཅད་ལ་དཔང་པོ་བྱས་ནས་འདི་རྩ་ཆེན་པོ་ཅིག་རེད་བསམ་ནས་དེ་བརྩི་མཐོང་བྱེད་ཀྱི་ཡོད་མ་གཏོགས་ཀྱི་མི་ངོ་ཁ་ཤས་ལ་ཕོག་འགྲོ་ས་རེད། མི་ངོ་དེ་རྩ་ཆེན་པོ་ཅིག་རེད་བསམ། ངས་དེ་ཚུར་བསྒྲུགས་ནས་མདོ་རྒྱུད་གཉིས་པོ་དེ་བློས་གཏོང་བྱེད་དགོས་ན་ངས་དེ་བློས་གཏོང་ཐུབ་ཀྱི་མི་འདུག་གདུལ་བྱ་གང་ཟག་སོ་སོ་ཐམས་ཅད་ཀྱི་ངོ་ལ་ཕོག་སོང་ན་དེ་གཅིག་ང་ཧ་ལས་ཡ་མི་འདུག་དེ་ཕོག་བཅུག་མཁན་དེ་མདོ་རྒྱུད་ཁོ་རང་དང་འགལ་བསྡད་ཀྱི་ཡོད་རེད་བ། དེ་རིང་ཁ་སང་མཁས་པ་ཆེན་པོ་ཡིན་ཟེར་མི་ཅན་གཏམ་སྙན་གྲགས་ཆེན་པོ་ཚོགས་མི་ཅན་དེ་སོགས་ཐམས་ཅད་ཀྱིས་བགྲོ་གླེང་བྱས་ཡོང་དུས། དཔེར་ན་གུ་རུ་རིན་པོ་ཆེ་གི་ལྟ་བ་དང་། ལྟ་བ་དང་སྒོམ་པ་ཅི་རེད་མཛད་ཟིན་འདྲ། དེའི་སྟེང་དུ་བགྲོ་གླེང་བྱེད་དགོས་མཛད་ཟིན་འདྲ་རེད། དེ་ནང་གི་གཅིག་གི་དཔལ་རོང་ཟམ་པའི་གི་ལྟ་གྲུབ་དེ་ཅི་རེད་ཟེར་མི་འདྲ། མཁན་ཆེན་ཞི་བ་འཚོ་གི་ལྟ་གྲུབ་དེ་ཅི་རེད་དེ་རེད་མཛད་ཟིན་འདྲ། རྒྱལ་བ་ཀློང་ཆེན་རབ་འབྱམས་ཀྱི་ལྟ་བ་དང་གྲུབ་མཐའ་དང་ལྟ་བ་དང་འདི་སྒོམ་པ་ལྟ་སྒོམ་དེ་ཅི་རེད་མཛད་ཟིན་འདྲ། དེ་འདྲའི་བགྲོ་གླེང་བྱས་ཏེ་བཤད་ཀྱི་འདུག་ད་དེ་ཚོ་ཐམས་ཅད་བལྟས་ཚེ་ཕྱོགས་གཅིག་ནས་ཡག་པོ་རེད་དེ། ཕྱོགས་གཅིག་ནས་དེ་བྱས་ཚེ། མཛའ་བོ་མི་འདུག་བསམ་པ་འདྲ་ཅིག་དང་། མ་འདང་པ་དང་ཁྱབ་ཆུང་གི་སྐད་ཆ་རེད་འདུག་བསམ་པ་འདྲ་བོ་དེ་འདྲ་ཅིག་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་སློབ་དཔོན་པདྨ་འབྱུང་གནས་ཡིན་ན་འདྲ། རོང་ཟམ་མ་ཧཱ་པཎྜི་ཏ་ཡིན་གྱི་ཡོད་ན་འདྲ། རྒྱལ་བ་ཀློང་ཆེན་རབ་འབྱམས་ཡིན་གྱི་ཡོད་ན་འདྲ། སུ་འདྲ་ཅིག་ཡིན་དུས་ཁྱོད་བླ་མ་ཚད་ལྡན་ཅིག་ཡིན་ན། ཚད་བླ་མ་དེ་ལ་ཚད་ཅི་ཚང་དགོས་ཀྱི་ཡོད་རེད། དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་འཛིན་པའི་བླ་མ་ཚད་ལྡན་ཅིག་ཡིན་ན། རིགས་ཅན་གྱི་གདུལ་བྱ་དགུ་རྗེས་སུ་འཛིན་པ་པོ་ཅིག་ཡིན་དགོས་རེད། རིགས་ཅན་གསུམ་གྱི་གདུལ་བྱ་རྗེས་སུ་འཛིན་པ་པོ་གི་བླ་མ་ཅིག་ཡིན་དགོས་རེད་ད། རིགས་ཅན་དགུ་གི་གདུལ་བྱ་རྗེས་སུ་འཛིན་པ་ཞེས་པ་ལ་འཛིན་བྱེད་སྤྱོད་པའི་གི་ཐབས་དང་ཤེས་རབ། ཐབས་ཤེས་ཀྱི་ཆ་རྐྱེན་དེ་ཡིན་གཅིག་མིན་གཅིག་ཁྱོད་ལ་དགོས་ཀྱི་རེད། དེ་མེད་ན། ཁྱོད་རིགས་ཅན་གསུམ་གྱི་བླ་མ་རྩ་ནས་མ་རེད། རིགས་ཅན་དགུ་གི་བླ་མའང་རྩ་བ་ཉིད་ནས་དེ་བས་ཀྱང་འོང་ཐབས་ཁོ་རང་མེད་པ་རེད། རིགས་ཅན་གསུམ་གྱི་བླ་མ་ཡིན་ན་རིགས་ཅན་གསུམ་གྱི་རྗེས་སུ་འཛིན་པའི་ཆ་རྐྱེན་ཁྱོད་ལ་ཚང་དགོས་རེད། དེ་ཚང་དགོས་ཀྱི་ཡོད་ན་ཅི་དགོས་ཀྱི་རེད། རིགས་ཅན་གསུམ་གྱི་གདུལ་བྱ་རྗེས་སུ་འཛིན་པ་ཞེས་པ་ལ་རིགས་ཅན་གསུམ་གྱི་ལྟ་བ་ཁྱོད་ལ་དགོས་རེད། རིགས་ཅན་གསུམ་གྱི་ཏིང་ངེ་འཛིན་ཁྱོད་ལ་དགོས་རེད། རིགས་ཅན་གསུམ་གྱི་གྲོགས་བྱེད་པ་ཁྱོད་ལ་དགོས་རེད། རིགས་ཅན་གསུམ་གྱི་གྲུབ་མཐའ་ཁྱོད་ལ་དགོས་རེད། ད་རིགས་ཅན་གསུམ་གྱི་ལྟ་བ་དང་རྟོགས་པ་གྲུབ་མཐའ་ཡོད་ལྡན་པའི་ཅིག་མི་གཅིག་ལ་ཁྱོད་ཐེག་པ་དེ་ཅི་རེད་འདུག་ཁྱོད་གྲུབ་མཐའ་དེ་ཅི་རེད་འདུག་ཁྱོད་ལྟ་བ་དེ་ཅི་རེད་འདུག་ཟེར་ན་ག་རེ་ཟེར་གྱི་ཡོད་རེད་ད། རིགས་ཅན་དགུ་གི་རྗེས་སུ་འཛིན་དགོས་པའི་བླ་མ་ཅིག་ནི་རིགས་ཅན་དགུ་གི་ལྟ་བ་རྣམ་པ་མི་འདྲ་བ་དགུ་དགོས་རེད། སྤྱོད་པ་མི་འདྲ་བ་དགུ་དགོས་རེད། སྒོམ་པ་མི་འདྲ་བ་དགུ་དགོས་རེད། དེ་དགོས་པའི་རྒྱུ་མཚན་ལ་བརྟེན་ནས་རིགས་ཅན་མི་འདྲ་བ་དགུ་རྗེས་སུ་འཛིན་དགོས་རེད་མ་གཏོགས་ཁྱོད་ལ་མེད་ན་རིགས་ཅན་དགུ་ག་འདྲ་རྗེས་སུ་འཛིན་ཐུབ་ཀྱི་རེད། དེ་འཛིན་པའི་གི་ཆོས་ཆ་ལག་དེ་ཚང་དགོས་ཀྱི་རེད་བ། ཆ་རྐྱེན་རང་ངོས་ནས་ཚང་དགོས་ཀྱི་རེད་བ། གནད་འགག་དེ་རེད་ཨང་། བྱེད་དུས་ཙ་ནས་ད་གུ་རུ་རིན་པོ་ཆེ་གི་ལྟ་བ་དེ་ཅི་རེད་ཟེར་ན། ལྟ་བ་ཐེག་པ་རིམ་པ་དགུ་རེད། རིམ་པ་དགུ་གི་ཐེག་པ་དགུ་གི་ལྟ་བ་དེ་ཁྱོད་ལ་ཡོད་རེད། ཀློང་ཆེན་རབ་འབྱམས་ཀྱི་ལྟ་བ་དེ་ཅི་རེད་དགོས་ཟེར་ན་ཐེག་པ་རིམ་དགུ་གི་ལྟ་བ་དེ་རེད། གང་ཡིན་ཟེར་ན་རིགས་ཅན་དགུ་རྗེས་སུ་འཛིན་བྱེད་ཀྱི་ལྟ་བ་དེ་དགོས་ཀྱི་ཡོད་རེད་བ། ཀློང་ཆེན་པ་གི་གྲུབ་མཐའ་དེ་ཅི་རེད་དགོས་ཟེར་ན། ཀློང་ཆེན་པ་གི་འོ་གྲུབ་མཐའ་རྣམ་པ་བཞི་དང་བརྒྱད་ཅི་ཡོད་པ་ཐམས་ཅད་རྗེས་སུ་འཛིན་པའི་གྲུབ་མཐའ་དེ་རེད། དེ་རེད་མི་འདུག་ཁྱོད་གཅིག་མ་གཏོགས་མི་འདུག་ན་ཁྱོད་བླ་མ་ཚད་ལྡན་མ་རེད། སློབ་དཔོན་ཚད་ལྡན་མ་རེད། ཁྱད་པར་དུ་དཔལ་ནཱ་ལེནྡྲ་ལས་བརྒྱུད་པའི་གི་ཐེག་པ་དང་གྲུབ་མཐའ་གི་རྒྱལ་ཁོངས་དེ་འཛིན་པའི་གི་བླ་མ་ཚད་ལྡན་མ་རེད་ཟེར་གི་ཡོད་རེད་དེ། འོ་དེ་ན་སླེབས་ཀྱི་ཡོད་རེད་དེ། དེ་ཡིན་དུས་ཙ་ནས་དེ་འདྲས་ཅིག་ཡིན་དགོས་ཏེ། ད་དད་དང་ལྡན་པའི་དམ་ཆོས་མི་བསྟན་པ་ཟེར་ནས་ཉན་ཐོས་ཀྱི་གདུལ་བྱ། ཉན་ཐོས་ཀྱི་གདུལ་བྱ་ལ་ད་ཉན་ཐོས་པ་དང་རང་རྒྱལ་གྱི་ཐེག་པ་དེ་སོགས་ཐམས་ཅད་ཀྱི་རྗེས་སུ་འཛིན་པ་ཞེས་པའི་གང་ཟག་ལ་ཡང་དེ་འདྲའི་གདུལ་བྱ་འཕྲད་སོང་ན། ཐུན་མོང་མིན་པའི་གི་དཔེར་ན་ཉན་ཐོས་ཀྱི་གདུལ་བྱ་གཅིག་མངོན་མཐོ་དང་ངེས་ལེགས་རྣམ་པ་གཉིས་ཀྱི་ནང་ནས་ངེས་པ་ལེགས་པ་རང་ཉིད་ཐར་པ་ཙམ་ཐར་པ་དགྲ་བཅོམ་དུ་ཐོབ་པ་ཙམ་གྱི་དོན་དུ་གཉེར་བསྡད་པའི་གདུལ་བྱ་འདུག་ན། དེ་དངོས་རྗེས་སུ་འཛིན་ནས་ཉན་ཐོས་ཀྱི་ལྟ་བ་བསྟན་དགོས་ཀྱི་རེད། ཉན་ཐོས་ཀྱི་ཐེག་པ་བསྟན་དགོས་རེད། ཉན་ཐོས་ཀྱི་གྲུབ་མཐའ་བསྟན་དགོས་རེད། བསྟན་རྒྱུ་དང་པོ་ཁྱོད་ལ་ཡོད་ནས་བསྟན་དགོས་རེད། མེད་ནས་ཅི་བསྟན། དེ་མ་བསྟན་ན་ཡང་། དེ་གསང་སྔགས་ཀྱི་བམ་པོ་རེད་གསུངས་པ་རེད། འོ་ཡ། རང་རྒྱལ་འདི་གི་ གདུལ་བྱའི་རིགས་སུ་གྱུར་པའི་གི་གང་ཟག་ཅིག་དང་དེ་རྗེས་སུ་འཛིན་པའི་གི་རང་རྒྱལ་གྱི་ལྟ་བ་གྲུབ་མཐའ་ཐེག་པ་དེ་བསྟེན་དགོས་རེད། གྲོགས་བཤད་པ་དང་བཅས་པ་དེ་ཡོད་ནས་བསྟེན་དགོས་རེད། དེ་ཡོད་པས་མ་བསྟེན་ན། དེ་ཡང་གསང་སྔགས་ཀྱི་བམ་པོ་རེད། འོ་དེ་ནང་གི་གཅིག་གི་སེམས་ཙམ་པའི་གི་ཆེད་དུ་བྱ་བའི་གདུལ་བྱ་ཅིག་འཕྲད་བསྡད་ན་སེམས་ཙམ་པའི་གི་ལྟ་གྲུབ་ཆ་ཚང་དེ་ཁྱོད་ལ་བསྟན་རྒྱུ་ཡོད་ནས་བསྟེན་དགོས་རེད། དེ་མ་བསྟེན་ནའང་གསང་སྔགས་ཀྱི་བམ་པོ་རེད། འོ་དབུ་མ་པ་དང་ཤེར་ཕྱིན་དབུ་མ་པ་གཉིས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དང་ལས་ཅན་གྱི་གང་ཟག་ཅིག་དང་འཕྲད་སོང་བ་ཡིན་ན་དེ་དང་དེ་རྗེས་སུ་འཛིན་པ་ཞེས་པའི་གི་དབུ་མ་ཤེར་ཕྱིན་གྱི་ལྟ་བ་དང་གྲུབ་མཐའ་ཐེག་པ་དེ་བསྟེན་དགོས་རེད། བསྟེན་རྒྱུ་ཡོད་ནས་བསྟེན་དགོས་རེད། དེ་མ་བསྟེན་ན་གསང་སྔགས་བམ་པོ་རེད། ཁྱད་པར་དུ་ཡང་འདི་བམ་པོ་བརྩི་ས་དེ། གསང་སྔགས་ཕྱི་རྒྱུད་སྡེ་གསུམ་གྱི་གདུལ་བྱ་དང་འཕྲད་ན་ཕྱི་རྒྱུད་སྡེ་གསུམ་གྱི་ལྟ་བ་མི་འདྲ་བ་གསུམ། གྲུབ་མཐའ་མི་འདྲ་བ་གསུམ། ཐེག་པ་མི་འདྲ་བ་གསུམ། དེ་དགོས་དགོས་རེད། ལྟ་སྒོམ་སྤྱོད་འབྲས་དང་བཅས་པ་ཅིག་དེ་བསྟེན་དགོས་རེད། དེ་མ་བསྟེན་ན་གསང་སྔགས་བམ་པོ་རེད། ཡང་སྒོས་ཁྱད་པར་ཅན་གྱི་གསང་སྔགས་ནང་པའི་གི་ཕ་རྒྱུད་མ་ཧེའི་གདུལ་བྱ་ལ་མ་ཧེ་གི་ལྟ་གྲུབ་བསྟན་ནས་ཅིག་གི་རྗེས་སུ་འཛིན་དགོས། དེ་མ་འཛིན་ན། ཁྱོད་གསང་སྔགས་ཀྱི་བམ་པོ་ཡིན་དུ་ཡིན། ནང་རྒྱུད་ཨ་ནུ་ཡོ་གི་ཆེད་དུ་བྱ་བའི་གདུལ་བྱ་དང་རིགས་ཅན་དུ་འཕྲད་ཚར་སོང་། ནང་རྒྱུད་ཨ་ནུ་ཡོ་གི་གདུལ་བྱ་གི་ལམ་དུ་གི་རྗེས་སུ་འཛིན་དགོས་ཀྱི་རེད། ལྟ་བ་དང་ལྟ་གྲུབ་ཐེག་པ་དེ་བསྟན་ནས་འཛིན་དགོས་རེད། དེ་མ་འཛིན་ན་ཡང་ཁྱོད་གསང་སྔགས་ཀྱི་དམ་ཉམས་རེད། ཁྱད་པར་དུ་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོའི་གི་ཆེད་དུ་བྱ་བའི་གདུལ་བྱ་དབང་པོ་རབ་ཏུ་གྱུར་པ་དེ་ཁྱོད་སོང་ན་དེ་འོག་མའི་ཐེག་པ་ལ་མར་འདྲེན་དགོས་ན་ཁྱོད་ནོར་རེད། འཁྲུལ་རེད། སྡིག་པ་ཉེས་པ་ཚད་ལྡན་ཁྱོད་ལ་ཕོག་གི་རེད། འོག་མ་ལ་བཞག་ལོ་མ་རེད། ཁྱེད་ཆེད་དུ་བྱ་བའི་རྫོགས་ཆེན་གྱི་གདུལ་བྱ་དེ་རྫོགས་ཆེན་རང་གི་ལྟ་གྲུབ་ཀྱི་ཐོག་གི་སྒོ་ནས་རྗེས་སུ་འཛིན་དགོས་ཀྱི་རེད། དེ་འཛིན་མ་འཛིན་ན་གསང་སྔགས་ཀྱི་དམ་ཉམས་རེད་ཟེར། འོ་དེ་ཟེར་གྱི་ཡོད་རེད། དད་པ་དང་ལྡན་ལ་དམ་ཆོས་མི་བསྟན་པ་གསུངས་ཏེ། དད་པའི་སྣོད་དུ་རུང་ཙམ་གྱིས་ངེས་འབྱུང་དང་ལྡན་པ། སྐྱོ་ཤས་དང་ལྡན་པ་བྱས། དད་པ་དང་ལྡན་པ། དམ་ཚིག་དང་ལྡན་པ་ལ་སོགས་པ་ཐམས་ཅད་རིགས་ཅན་དགུ་གི་གདུལ་བྱ་སོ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 ་དང་འཕྲད་བསྡད་པའི་སྐབས་སུ་ཡང་དེ་ཆོས་བསྟན་རོགས་མི་བྱེད་པའི་བླ་མ་དེ་འདྲ་ཡོད་ན། འོ་ད་དེ་ཁྱོད་གསང་སྔགས་པའི་གི་གང་དབང་གིས་རང་རྒྱུད་ལ་ཐོབ་ཚར་བའི་གི་གསང་སྔགས་པའི་བླ་མ་ཅིག་ཡིན་ན་ནི་རིགས་ཅན་གསུམ་རྗེས་སུ་མ་འཛིན་ན། འཛིན་རྒྱུ་ཅན་གྱི་གདུལ་བྱ་དང་འཕྲད་ཚར། རྗེས་སུ་འཛིན་བྱེད་སྤྱོད་པའི་ཐེག་པའི་གྲུབ་མཐའ་ནི་ཆ་ཚང་བ་ཆོས་ཆ་ལག་ཚང་བ་རང་རྒྱུད་ལ་ཡོད་བསྡད་པ་ཅན་གྱི་འཛིན་པའི་དུས་ལ་བབ་ཚར་ཀྱང་ད་རུང་མ་འཛིན་ན། ཆོས་བསྟན་རོགས་མ་བྱེད། སྨིན་བྱེད་ཀྱི་དབང་བསྐུར་རོགས་མ་བྱེད། གྲོལ་བྱེད་ཀྱི་ཁྲིད་བསྟན་རོགས་མ་བྱེད་ལ་སོགས་པ་དེ་འདྲའི་བྱས་པ་ཡིན་ན། འོ་ད་ཁྱོད་ལ་རྒྱུ་མེད་གི། ཉམ་ཆུང་རེད་གི། ནུས་མེད་རེད་གི་ཟེར་ནས་བརྙས་བཅོས་རྣམ་པས་ད་ཁྱད་གསོད། འོ་དེ་སོགས་ཐམས་ཅད་ཀྱི་སྟོབས་ཀྱི་སྒོ་ནས་ཆོས་མ་བསྟན་ན་དེ་བས་ཀྱང་སྡིག་པ་ཉེས་ཚབས་ཆེ་བ་ཡིན་དུས་གསང་སྔགས་ཀྱི་བམ་པོ་ལྔ་པ་རེད་གསུངས་པ། འོ་དེ་རེད། དད་པ་དང་ལྡན་པའི་གི་སྣོད་དང་ལྡན་པའི་གི་གདུལ་བྱ་ལ་དེ་དང་དེ་གི་ཆོས་དེ་མ་བསྟན་ན། དེ་ནི་གསང་སྔགས་ཀྱི་ཡན་ལག་གི་བམ་པོ་བརྒྱད་ཀྱི་ནང་ནས་དེ་བམ་པོ་ལྔ་པ་དེ་ལས་ཀྱི་རེད། སྡིག་པ་ཉེས་པ་དེ་འདྲ་ཡོད་ནི་རེད་གསུངས། འོ་དེ་རེད། གསང་སྔགས་ཀྱི་དམ་ཚིག་དང་འགལ་བ་ཟེར་གྱི་ཁྱེད་འགལ་བ་ལྔ་པ་དེ་རེད། བམ་པོ་ལྔ་པ་གསུངས་རེད། དམ་ཆོས་མི་བསྟན་པ་གསུངས་རེད། རང་དོན་ཉན་ཐོས་ནང་ཞུགས་སྡོམ་ལྡན་གསུངས་རེད། ད་རང་ཉིད་ཉན་ཐོས་ཀྱི་ནང་དུ་ཞ་པོ་སྡོམ་ལྡན། ཞ་པོ་སྡོམ་གྱི་ནང་ལོགས་ལ། ཉན་ཐོས་པ་ལས་སྡོམ་མ་ཐུབ་པ་ཞ་སྡོམ་ལྡན་ན་གསུངས་པ། འོ་དེ་རེད། ཞ་པོ་སྡོམ་ཕྲག་གཅིག་གི་ནང་ལ་ཟེར་བའི་དེ་རེད། ད་དེ་ཟེར་དུས་ག་རེ་ཟེར་གྱི་ཡོད་རེད། ད་འདི་དེ་ཕྱོགས་རིས་ཀྱི་ཕྲག་དོག་གི་སྐད་ཆ་རེད་འགི་འོང་ཁ་ཤས་ཀྱིས་དྲན་རྒྱུ་རེད་གོ། ཕ་ན་ཉན་ཐོས་པ་གི་རྒན་པ་ཅིག་འགའ་དེ་རྒན་པའི་ནང་ལ་འགྲོ་འགྲོ། བསྡད་ན་བསྡད་ཆོག་གི་རེད། དེ་ཞ་པོ་བཞི་ལྔ་དྲུག་ཚུན་ཆོད་བསྡད་ཆོག་གི་རེད། ཞ་པོ་བདུན་དགོང་དག་དེར་མ་ཉལ་མ་གཏོགས་ཆོག་པའི་དེ་ནི་ཁྱོད་དམ་ཉམས་རེད་དེ་ཟེར་གི་ཡོད་མ་རེད་གོ། འདི་ཡང་གཅིག་གིས། བཤད་མཁན་གྱིས་བཤད་ཤེས་དེ་ཡོད་ན་ཉན་མཁན་གྱིས་ཉན་མ་ཤེས་ན་གོ་བ་འདྲ་ལོག་ཐོབ་པའི་གི་ཉེན་ཁ་འདུག་བ། འདི་ཕྱོགས་རིས་ཕྲག་དོག་གི་སྐད་ཆ་དེ་ཟེར་རྒྱུ་ཡོད་མ་རེད། རང་ཉིད་ཞ་པོ་བདུན་ཕྲག་གཅིག་གི་ནང་ལ་གསང་སྔགས་ཀྱི་དམ་ཚིག་དང་ལྡན་པའི་གདུལ་བྱ་ཅིག་ཡིན་ནས་བཟུང་དེ་ལ། ཞ་པོ་བདུན་ཕྲག་གཅིག་གི་ནང་ལོགས་ལ་གསང་སྔགས་བླ་མེད་ཀྱི་ཐུན་མོང་མིན་པའི་གི་དབང་གི་རྒྱུད་ལ་ཐོབ་ཚར་བའི་དམ་ཚིག་པ་དེ་ཡིན་ན། ཞ་པོ་བདུན་ཕྲག་གཅིག་གི་ནང་ལོགས་ལ་གསང་སྔགས་བླ་མེད་ཀྱི་ལྟ་བ། སྒོམ་པ། དྲན་པ། ཏིང་ངེ་འཛིན་ལ་སོགས་པ་དེ་སོགས་ཐམས་ཅད་ཞ་པོ་བདུན་ཕྲག་གཅིག་གི་ནང་ཐེངས་མ་གཅིག་མ་དྲན་ན། ཉན་ཐོས་ཀྱི་ནང་ལ་ཞ་པོ་བདུན་ལྷུང་ཚར་རེད། མ་གཏོགས་ཀྱི་ཉན་ཐོས་ཀྱི་གྲྭ་ཁང་གཅིག་ནང་རྒྱུགས་འགྲོ། ཉན་ཐོས་པའི་གི་ག་རེ་ཟེར་གི་རྒན་པའི་གཅིག་ནང་རྒྱུགས་འགྲོ་ན་ཞ་པོ་བདུན་ནི་ཉན་མི་ཉན་སྐད་ཆ་དེ་མ་རེད། ད་ཉན་ཐོས་པ་ཟེར་རྒྱུ་ཅན་དེ་ག་རེ། བླང་དོར་གཉིས་དང་ལྡན་བཞག་པ། བླང་དོར་མེད་པའི་གི་ལྟ་བ་མེད་མཁན། འཁོར་འདས་མཉམ་ཉིད་ཀྱི་ལྟ་བ་མེད་མཁན། བླང་དོར་གཉིས་མེད་ཀྱི་ལྟ་བ་མེད་པ། ད་ཉན་ཐོས་པའི་གི་ལྟ་བ་ཟེར་རྒྱུ་ཅན་ག་རེ། ལྟ་བ་ལ་རེ་དོགས་གཉིས་རེ་ཡོད་རེད། ང་ཐར་པ་ལ་ཐོབ་རོགས་བྱས་ན་ཅི་མ་རུང་བསམ་པའི་རེ་བ་ཅིག་ལ་བློ་རྩེ་གཙོ་བོ་གཏད། ང་འཁོར་གསུམ་འཁོར་བའི་སྡུག་བསྔལ་འདམ་ལ་བྱིང་འགྲོ་ས་རེད། འཁྲུལ་འགྲོ་ས་རེད། འཁྱམས་འགྲོ་ས་རེད་བསམ་པའི་དོགས་པ་ཅིག་གི་ཀུན་ནས་སློང་། ཁོས་ཆོས་སྒྲུབ་གི་རེད། ལྟ་བ་སྒོམ་གི་རེད། སྒོམ་པ་སྤྱོད་པ་བཟོ་གི་རེད། ཉན་ཐོས་པ་ལ་ལྟ་སྒོམ་སྤྱོད་འབྲས་ཚང་མ་ཡོད་རེད། དེ་བེད་སྤྱོད་ཉམས་ལེན་བཟོ་གི་རེད། དཀའ་བ་ཁྱད་བསད། དཀའ་བ་བརྒྱ་ཕྲག་ཁྱད་དུ་བསད་གི་རེད། ངལ་བ་སྟོང་ཕྲག་དང་དུ་ལེན་གི་རེད། ནས་གྲུ་ཚོགས་སྤུ་གྲི་ཚ་ཡང་དགའ་ནས་ནི་འཆི་ལྟ་ཐུག་བར་དུ་དམ་ཆོས་བཙལ་མཁན་སྙིང་རུས་ཅིག་ཡོད་རེད་ངས་ལྟོས་པ་ལ། བྱས་ཚད་ཐམས་ཅད་དེ་ལྟ་བ་རེ་དོགས་གཉིས་ཀྱི་རྗེས་སུ་སྟོང་ཕྱོགས་རྒྱུག་འདུག་གི་རེད། ཁོ་རེ་བ་གཅིག་གི་ཆེད་དུ་ལ་ཡ་རེ་ཐར་པ་ཁམས་གསུམ་འཁོར་བ་ལས་ཕྱིར་ཐར་རོགས་བྱས་ན་ཅི་མ་རུང་བསམ་པའི་རེ་བ་དེ་གི་རྗེས་སུ་རྒྱུག་རེ་བ་དེ་སྒྲུབ་པའི་ཆེད་དུ་ལ་དཀའ་བ་ཁྱད་བསད་ངལ་བ་དང་ལེན་བཟོ་གི་ཡོད་རེད། ཁམས་གསུམ་འཁོར་བའི་སྡུག་བསྔལ་ནང་ལ་འཁྱམས་ཤོར་ས་རེད་བསམ་པའི་དོགས་པ་ཆེན་པོ་ཅིག་བྱས་ནས་དེའི་དོགས་པ་དེ་ཕར་སྤོང་བ་དང་བསལ་བ་བྱེད་པའི་ཆེད་དུ་ལ་དེ་ནི་རྒྱུག་འགྲོ་གི་ཡོད་རེད། ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།